བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་བརྙན་ཐུང་འདིའི་ནང་ལོགས་ལ་ག་རེ་བྱེད་ཡིན་ལབ་ན། Tibetan Tag ལབ་དེ་བྱེད་ཡིན། ད་འདི་འོ་དེ་ག་རེ་ལབ་ན་ནི། དྲི་བ་20ཡོད་རེད་ཡ། དྲི་བ་20དེ་ནི་ག་ལབ་དགོས་རེད། ཚང་མ་གཅིག་པ་རེད། Tibetan Tag ལབ་ནི་མང་པོ་ཞིག་དང་དྲི་བ་ཚང་མ་གཅིག་པ་གཅིག་རྐྱང་རེད། Maybe ད་ག་ལབ་དགོས་རེད། ཚང་མ་ནི་ཨ་ལོ་རྒྱ་མི་འདུག་ཞིག་མ་ད་དྲི་བ་ཚང་མ་གཅིག་པ་གཅིག་རྐྱང་རེད། དྲི་བ་20རང་ཡོད་རེད། ད་འོ་དེ་ང་དེ་རིང་ཆོག་མ་སོང་། ཨ་ནི་དེ་རིང་འོ་དེ་བྱས་ཡིན། ཚང་མ་ནི་སྤྲོ་ཡོད་ར་ཡོད། Let's go. Okay. ད་དྲི་བ་དང་པོ་དེ་ག་རེ་འདུག་ལབ་ན། ཁྱོད་རང་མིང་ག་རེ་རེད་ཞེས་བསྟན་འཛིན། ང་རང་མིང་ག་རེ་ལབ་ན་བསྟན་འཛིན་ཟེར་རེད། ཁ་ཤས་new ག་རེ་new subscriber ཡིན་ཧ་གོ་མི་གི་རེད། ནི་ཁ་ཤས་ཧ་གོ་གི་རེད། ངས་ད་ག་རེ་ཡིན་ནའི་ངས་ཅིག་ག་རེ་ལབ་ན། ད་ངས་ཅིག་YouTube ག་ཅིག་username འདི་ག་རེ་བཞག་ལབ་ན་ནི། YouTube མིང་འདི་Deep Girl ཉི་ཚེ་ལབ་ནས་བཞག་ད་ནི་འོ་དེ་ད་ག་ལབ་དགོས་རེད། ཉི་ཚེ་ལབ་མི་ཚང་མ་ཉི་ཚེ་ལབ་ནས་ཀློག་ར། ད་spelling འདི་ཅིག་ག་ལབ་དགོས་རེད། Different ཅིག་རེད། ཨ་ནི་འོ་ཞེ་དྲག་ངའི་ག་ལབ་ན་ཨིན་སལ་རེད། བོད་ཡིག་ནི་དག་ཆ་ཏག་ཏག་ཡོད་རེད་ཡ། ཨིན་ཇི་ཐོག་ནས་ངའི་ག་ལབ་དགོས་རེད། དག་ཆ་ནོར་བ་ཅིག་ཡོད་རེད། ན་date of birth ལབ་འདི་ག་ལབ་དགོས་རེད། ངས་ཅིག་རྒྱ་མི་ཅིག་གིས་ནི་དག་ཆ་ནོར་བ་བྲིས་འདུག་ཨིན་སལ་ལབ་ནི། ཨ་ནི་འོ་དེ་གིས་ངས་ཨ་འདི་ཆ་རེད། བོད་ཡིག་ཏག་ཏག་ཐོག་བ་ཡི་ཨིན་ང་སི་ཨིན་ཁོ་ས་ལ་སལ་ལ་ཨིན་སལ། དྲི་བ་གཉིས་པ་དེ་ག་རེ་འདུག་ལབ་ན། ཁྱོད་ནི་ལོ་ག་ཚོད་ཡིན། ཨ་ནི་ལོ་ག་ཚོད་ལབ་ན་ང་ལོ་18ཡིན། ཨ་ནི་ང་ལོ་19ཨ་ནི་ཕྱི་ཟླ་8པའི་ཚེས་27ལ་ཆགས་ཡོད་རེད། ཨ་ནི་སླེབས་རོགས་རེད། ང་ཅིག་སྐྱེས་སྐར། ང་ཅིག་སྐྱེས་སྐར་ནང་སླེབས་རོགས་རེད། ཨ་ནི་དྲི་བ་གསུམ་པ་དེ་ག་རེ་འདུག་ལབ་ན། ཨ་ནི་ཁྱོད་རང་ཨ་ནི་ག་ལབ་དགོས་རེད། བོད་པ་གི་བོད་ཀྱི་ག་ལབ་དགོས་རེད། བོད་པའི་ལོ་རྟགས་ག་རེ་ལབ་དགོས་རེད། ཁྱོད་རང་བོད་པའི་ལོ་རྟགས་ག་རེ་ལབ་སོང་། འོ་དེ་ང་བོད་པའི་ལོ་རྟགས་ག་རེ་ལབ་ན་ནི་སྦྲུལ་རེད། ཚང་མ་ཧ་གོ་ད་ཚང་མ་མགྱོགས་སུ་སོང་གི་འདུག་ང་ཕར་ལྟ་བསྡད་ཡོད་ར། འོ་དེ་ག་རེ་ལབ་ནི་ཚང་མ་དེ་བྲིས་བཞག་ཡོད་བྱས་ཚང་མ། འོ་དེ་རེད། ང་དེ་ལྟ་འོ་དེ་ཞི་མ་ང་དྲན་པ་སུས་མི་འདུག་ཨོ་ཁེ། ད་དྲི་བ་ལ་སོང་། དྲི་བ་བཞི་པ། དྲི་བ་བཞི་པ་དེ་ག་རེ་ལབ་ན་ཁྱོད་རང་ནི་ལུང་པ་ཧ་ད་ཁྱོད་རང་ལུང་པ་ག་པ་ལ་ཡོད་ལབ་ཤག་ལུང་པ་ག་པ་ལ་ཡོད་ལབ་ན། སྦེལ་ཇམ་གྱི་ཨ་ནི་སྦེལ་ཇམ་ལུང་པའི་གི་ཨན་ཊར་པན་ལ་ཨ་ནི་ཡོད། ཨན་ཊར་པན་ལ་ནི་ས་ཆ་ལོགས་ཀ་ལོགས་ཀ་ཨ་ནི་ཨན་ཊར་པུ་རུ་སེལ་ལ་ནི་ལོགས་ཀ་ལུ་ཝིན་ལ་ནི་ལོགས་ཀ་ཡོད་ར། འོ་དེ་ང་ཨན་ཊར་པན་ལ་དེ་ཡོད། དྲི་བ་ལྔ་པ་དེ་ག་རེ་འདུག་ལབ་ན། ཁྱོད་རང་ནི་Tibetan ག་རེ་པཱར་ཊི་ག་པ་ནས་རེད་ལབ་ཤག་ཁྱོད་རང་ག་ནས་ཡིན་ལབ་ཤག་ད་ཡོད་ར། ད་དབུས་གཙང་མདོ་སྟོད་མདོ་སྨད་དབུས་གཙང་ལ་ཡོད་ར། ང་རང་དབུས་གཙང་རང་ཡིན། ཨ་ནི་ཁྱོད་རང་གི་ཨ་ནི་ཨོ་ཁུ་པེ་ཤན་ག་རེ་ཡིན་ལབ་ཤག་ང་ལས་ཀ་བྱེད་མེད། ང་ད་རང་འདི་ཡིན་ག་ལབ་དགོས་རེད། སི་ཊུ་ཌེན་ཊི་ཡིན། འགྲོ་ཡོད་འགྲོ་ན་མི་འདུག་ང་འདི་ཚ་ས་མ་རེད། དྲི་བ་བདུན་པ་དེ་ག་རེ་ལབ་ན། ཁྱོད་རང་ནི་སློབ་གྲྭ་ག་པ་ལ་ཨེ་ཊེན་ཌ་བྱེད་ཡིན་ལབ་ཤག་ང་སྔོན་མ་ཆུང་ཆུང་སྐབས་སུ་ག་པ་ལ་འགྲོ་ཡིན་ན། མན་པ་CST ལ་འགྲོ་ཡིན། ཆུང་ཆུང་བུ་སྐམ་ལོགས་སུ་འགྲོ་ཡིན། གཞིས་ཆགས་ཆུང་ཆུང་ཞིག་རེད། དེ་ནི་དབུས་ས་གཞིས་ཆགས་ཆུང་ཆུང་ག་རེ་CST འཛིན་གྲྭ་བཞི་པ་བར་འགྲོ་ཡིན། དེ་ནི་ཨ་ནི་ག་རེ་ཡིན་ན། DCV གོ་པལ་པུར་བོད་ཁྱིམ་སློབ་གྲྭ་ལ་འགྲོ་ཡིན། དྲི་བ་བརྒྱད་པ་དེ་ག་རེ་འདུག་ལབ་ན། ཁྱོད་རང་ང་ཅིག་ནི favorite Tibetan drink ལབ་ཤག་ད་ང་ཇ་བོད་ཇ་དགོས་ཡོད། ང་ཇ་བོད་ཇ། ཇ་བོད་ཇ་ང་དགོས་ཡོད། And དྲི་བ་དགུ་པ་དེ favorite Tibetan food ལབ་ཤག་ཕུ་ཌི་ད་ཚང་མ་དགོས་ཡོད། ད་ལབ་པ་ར་ཚང་མ། ཚང་མ་ལོ་ཕེ་ཝ་རི་ཊི་རོ་ཡིན། ང་ཕེ་ཝ་རི་ཊི་ག་རེ་ཨེ་འགྲོ་ལ་ནི་ཡ། ཨ་ནི་ཧོ་དེ་ང་མོག་མོག་བྱས་རྒྱུ་མ། ཨ་ནི་ཤ་བག་ལེབ། ལ་ཕིང་། ལ་ཕིང་ད་ང་ཡིན་མིན་ཧ་གོ་མ་སོང་། བོད་པ་ཡིས་བཟོས་མིན། ད་དེང་སང་ནེ་པ་ལི་ཡིས་བཟོས་འདུག་ད་འདྲ་མི་འདྲ་བཟོས་འདུག་ཨོ་ཁེ། ཨ་ནི་ཐུག་པ། དགེ་ཐུག་དང་ཨ་ནི་དེ་ད་ནི་ཤ་རྡོག་རྩ་སྐྱ་སྐྱོ་ཨ་འགྲོ་མོག་མོག་དྲི་བ་10པ་དེ་ག་རེ་འདུག་ན། favorite Tibetan singer ལབ་ཤག་ངས་དེ་སིང་གར་ག་རེ་སུ་ཡིན་ན་ད་ནི་ཕུན་ཚོགས་ཡིན། ཨ་ནི་དྲི་བ་12དེ་ག་རེ་འདུག་ལབ། དྲི་བ་11དེ་ག་རེ་ལབ་ན། favorite Tibetan song and sing a line ལབ་ཤག་ཨ་ནི་ང་ཀུན་གསལ་ལབ་དེ་དགའ་པོ་ཡོད། འོ་དེ་ཡིན་ཞེས་དེ་བཏང་བ་ར། ཁོ་ན་ང་ཡང་ཁོ་ན་ཞེ་དྲག་ཡག་པོ་མེད། ཨ་ནི་ཚིག་ཀྱང་དེ་ཞིག་ག་ལབ་ར། དྲི་བ་ཅིག་ཞུ་བ་དེ་ཞིག་ལ་དེ་ཞིག་བཏང་བ་ཡིན། ཀུན་གསལ་དེ་རིང་ཁྱེད་ལ་ལབ་ཡ་ཞིག་ཡོད། ང་ཐུག་པ་ནས་བཟུང་ཁྱེད་ལ་དགའ་ནས་བསྡད་ཡོད། ཨོ་ཁེ། དེ་སོང་ཤག་ར། ང་དེ་སྐད་མི་འདུག་སྐད་འོ་མི་འདུག་ང་ནམ་རྒྱུན་ནོར་མེད། ཨ་ནི་ག་རེ་འདུག་ལབ་ན། ཁྱོད་རང་ང་ཅི་དྲི་བ་12འདི་ག་རེ་འདུག favorite Tibetan movie ལབ་ཤག་ཨ་ནི་ཁྱོད་རང་favorite Tibetan movie ག་རེ་ ལྟད་མོ་ག་རེ་དགོས་ཡོད་ཡང་མིན་ན་ལྟད་མོ་ཨ་ནི་སབ་ཊའི་ཊལ་ཕྱིན་ཨ་ནི་ག་རེ་མི་ཤེས་ཨ་ནི་སྐད་བསྒྱུར་རྒྱུ་ཨ་ནི་ཡོད་ག་རེ་དགོས་ཡོད་ལབ་ཤག་ཨ་ནི་ང་ག་རེ་དགོས་ཡོད་ལབ་ན་འདི་དགོས་ཡོད། སྔོན་མ་ཡོད་ར་ང་འཛིན་གྲྭ་ག་ཚོད་འཛིན་གྲྭ་དྲན་པ་ཚུད་མི་འདུག་ཡིན་ན་ང་བོད་པ་རྒན་ལགས་གཅིག་ཡོད་རེད། ང་ཚོ་བོད་ཡིག་རྒན་ལགས་ཨ་ནི་ང་ཚོ་སློབ་གྲྭ་ལ་ག་རེ་གོ་པུ་ལ་འདི་སྟོན་གྱི་རེད། ག་རེ་ཨམ་ཆི་ཞི་ལའི་ལ་ལ་འདི་ཨམ་ཆི་ཞི་ལའི་ལ་ལྟད་མོ་ཆེན་པོ་འདུག་ཨ་ནི་འོ་འདི་དང་ཨ་ནི་མཁལ་མ་མཁལ་མ་འདི་སྔོན་མ་ང་ཚོ་ཧོལ་ནང་ལ་སྤུ་ཚང་མ་མདུན་ལ་བཏང་སྟོན་སུ་ཡ་ཨ་ལོ་རེད། འོ་འདི་གོ་པུ་ལ་རེད། སྤུ་ཚང་མ་ཡོད་རེད། འོ་དེ་འོ་དེ་ལྟ་ཡི་ཡོད་ཐེངས་མ་དང་པོ་འོ་དེ་ལྟད་མོ་ཆེན་པོ་བྱུང་སོང་། སེམས་པ་སྐྱིད་པོ་འདུག་ཨ་ནི་གཅིག་སྤྲེའུ་པགས་པ་ལ་དེ་ལྟད་མོ་ཆེན་པོ་འདུག་སྤྲེའུ་པགས་པ་སྤྲེའུ་པགས་པ་རེད། སྤྲེའུ་དང་པགས་པ་གཅིག་ཡོད་རེད། འོ་དེ་ལྟད་མོ་ཆེན་པོ་འདུག 13། Favorite Tibetan occasion or the occasion དང་ཚང་མ་དགོས་ཡོད། ང་ཚང་མ་དགོས་ཡོད། ད་དེང་སང་ད་སྡེ་བ་ཕྱི་གི་ལུང་པ་འགྲོ་ལེ་ར་ཨ་ནི་ཞེ་དྲག་འདི་བྱས་མི་འདུག་ཡ་ཁ་ལོ་ར་ཞུ་དྲག་གི་འོ་ནི་མི་འདུག་ཨ་ནི་རྒྱ་གར་ད་ཡོད་ཀྱི་འོ་ལོ་གསར་རོ་ད་འཁྲུངས་སྐར་ཉིན་མོ་ཨ་མ་སྐྱིད་བྱས་ལོ་གསར་སྐབས་སུ་ད་ཞུ་རྒྱ་དོ་ལོ་གསར་བ་འགྲོ་ད་ཨ་ནི་པེ་ཤ་འགྲོ་ད་འགྲོ་རྔམ་ནི་འོ་ར་ཁྱེའུ་འདི་ཡ་ཨ་ནི་ད་སྤྲོ་ཚེ་ཨ་ནི་ཚང་མ་འདི་འགྲོ་ཅིག་བྱས་ཤག་ཧ་ར་ཞུ་མོ་ནི་འདི་ལྷ་ལ་འདི་ཅིག་ཕུལ་ཡ་འགྲོ་ད་ཨ་ནི་འོ་དེ་ཚོ་སྐྱིད་པོ་འདུག་ཡ། ཨ་ནི་འཁྲུངས་སྐར་ཉིན་མོ་ད་སྐྱིད་པོ་བྱས་ང་ཚོ་སློབ་གྲྭ་ལ་འོ་དེ་སློབ་གྲྭ་ལ་འཁྱེར་རེད་ཡ། ག་དུས་ན་གོ་པུ་ལ་འདི་བཏང་གི་རེད་ག་རེ། མེ་ལ་འགྲོ་ཡ་ཙུ་མོ་ཚེ་ས་རེད་སྐྱིད་པོ་རེད། དྲི་བ་14་དེ་ག་ལ་ན་ favorite Tibetan animal ལ་ཤ་ཨ་ནི་མལ་ང་ག་ག་རེད་ག་རེ་ཡོད་ན་གཡག་དགོས་ཡོད། གཡག་དེ་ག་རེ་འདུག་ལབ་ན་འོད་སྙིང་རྗེ་མོ་ག་ལ་འོ་རེད། ད་ག་ལ་འོ་རེད། ཅིག་མི་འདྲ་ས་ཆ་གང་ག་ས་ར་ཡིན་མི་འདུག་ཨ་ད་འདི་ག་ལ་མ་ན་ལི་ལ་མ་མ་མཐོང་སོང་ཡ། ཨིན་ཇི་པོ་དང་མ་ཤོ་ཡ་ར་མ་སོ། ཨ་ང་15་ག་རེ་འདུག་ལབ་ན་དྲི་བ་15་དེ་ favorite place in the world རྡ་རམ་ས་ལ་ལ་དེ་རེད། ཨ་ནི་འདི་གཞིས་ཆགས་གཞིས་ཆགས་གཉིས་ཨ་ནི་གཞིས་ཆགས་གཞིས་ཆགས་དང་རྡ་རམ་ས་ལ་འདི་ཧ་བ་ favorite རེད། ཨ་ནི་16་འདི་ག་ལ་ན་ Tibetan word that you like using the most ལ་ཤ་དེ་ར་ར་བོད་ཡིག་གི་ཚིག་འདི་ག་ལ་བ་རྟག་པར་ཡུ་སི་བྱེད་དེ་རྟག་པར་བེད་སྤྱོད་བཏང་དེ་འོ་འདི་ག་རེ་ལ་ཤ་འོ་འདི་ག་ལ་ན་ང་ལྟ་བུ་ཨ་ནི་ཡིན་གྱི་རེད། ང་ཡང་ཨ་ནི་མང་ཆེ་ཨ་ནི་ཨ་ནི་ཡིན་གྱི་རེད་ཡ། ང་ཡང་ཨ་ནི་ཡིན་གྱི་རེད། ད་ང་ཨ་ནི་རོ་ནོ་ཊིས་བྱས་ཁ་ལོ་རེད། ཨ་ནི་ཁ་ད་ཧ་གོ་མེད་འདི་ཁ་ལོ་ཧ་ཡུ་སི་བྱེད་ནི་ང་རང་ཨ་ནི་རོ་བེད་སྤྱོད་མང་པོ་བཏང་གི་ཡོད་བསམ་གྱི་འདུག་ཡ། འདི་ཨ་ནི་ཡིན་གྱི་རེད། ཨ་ནི་ཁོ་ལས་ད་17། 17། Okay. Tibetan quote that you live by. ཨོ་ཁེ། ད་དེ་ཏཱ་ལའི་བླ་མ་ཅིག་གོང་ས་མཆོག་གི་སྔོན་མ་ད་ང་ཡོད་སློབ་གྲྭ་ལ་ར་ར་ཡུལ་གོ་ནུས་ད་དེ་ད་ཧན་དོན་ཀླད་པ་ན་དེ་དུ་ང་ད་ཧ་ལ་སྔོན་མ་ནི་ང་ཚོ་ཁ་ལོ་བ་ར་སི་ཊེ་ཇི་སྒང་ལ་ཁ་ལོ་བ་འཛིན་གྲྭ་འཛིན་གྲྭ་ཅིག་ཡོད་རེད་ཡ། བང་གི་ལོ་ཞིག་འོ་དེ་སི་ཊེ་ཇི་སྒང་ལ་ཁ་ལོ་ད་ཚེ་འོ་ར་ད་པོ་ཨེམ་འགྲོ་དང་གོང་ས་མཆོག་གི་པོ་ཨེམ་ཅིག་ཡོད་རེད། ཧན་ད་ནང་ལ་ཡོད་དུས་ནང་ལ་ཡོད་མཐོང་གི་འདུག་ཡ། ཁ་ལ་ never give up ལབ་ཤག་འོ་དེ་ཚིག་ད་དེ་ཀླད་པ་ན་ཡོད་དེ་བཞིན་ never give up ལབ། No matter what is going on, never give up ལབ། འོ་དེ་དང་ཨ་ནི་གོང་ས་མཆོག་གིས་གསུངས་པ་ནང་བཞིན་ཁ་བ་ར་མི་ལ་ཕན་ཐོགས་ཕན་ཐོགས་མེད་ན་གནོད་མ་སྐྱེལ་ལབ་དེ་འོ་དེ་གཉིས་རེད་ཤག་ཨ་ནི་དྲི་བ་18། One place in exile that you wanna visit ལབ་ཤག་དེ་ད་རྒྱ་གར་རང་རེད། རྒྱ་གར་གྱི་ཨ་ནི་ལྷོ་ཕྱོགས་ས་ཆ་དེ་ནང་ཚང་མ་ང་དང་འཁྲུག་འདུག་ག་ནས་ང་འགྲོ་མྱོང་མེད་ཡ། མང་ཤོས་ཆུང་ཡོབ་འགྲོ་མྱོང་ལ་ཟེར་ཨ་མ་ཨ་ནི་ཁ་ལོ་རེད། ཨ་མ་ལ་ང་འགྲོ་མྱོང་ལ་ཟེར་ཆུང་ཡོབ་ཕྱིར་ལ་ཟེར་ནས་ང་དྲན་པ་སུས་མི་འདུག་དྲི་བ་19། One place in Tibet that you wanna visit ལ་ཟེར། དེ་ཁྱོད་རང་བོད་པ་གི་བོད་ལ་ས་ཆ་ག་ལ་ཡོད། Of course ལྷ་ས་དང་ཡིན་ཤ་ར། ལྷ་ས་དང་ཡིན་པ་ར་པོ་ཏ་ལ་གཏོང་ར། པོ་ཏ་ལ་བསྟན་ཐུབ་འདུག་པོ་ཏ་ལ་སྙིང་རྗེ་དྲགས་འདུག་ཡ། པར་ནང་ལ་ཡོད་སྙིང་རྗེ་མོ་འདུག་ད་ག་འདྲ་དམ་ག་འདྲ་མི་ཧང་སིན་ད་ཡོད་ཐུབ་འདུག་ཡ། ད་དམ་སྙིང་རྗེ་མོ་ཡོད་ཤ་རེད། ཨ་ནི་འདི་གང་ཧ་ས་འགྲོ་དུས་ན་ཆུ་ཆུང་ཆུང་ཆུ་ཨ་ཁ་ཆུ་མཚོ་རེད། མི་ཁྱེར་ཆུ་ཁྱེར་ཆུ་རེད། ཁྱེར་ཆུ་སྔོན་མོ་སྔོན་མོ་ཞིག་ད་ག་རེ་སྔོན་མ་ལུས་ཀྱི་རོ་ཞིག་ད་གོང་ས་མཆོག་ག་ལ་བ་རེད། ཐེངས་མ་དང་པོ་ག་རེ་སི་ནང་ང་འགྲོ་དུས་ཙམ་པ་ལ་ག་རེ་ཆུ་ནས་ཨ་ནི་ཡི་རོ་ཞིག་ཐོན་རེད་རོ་ཞིག་ཨ་འགྲོ་ལ་ཨ་འགྲོ་ལུས་ཀྱི་རོ་ཞིག་འདུག་ང་ང་ད་ཡིད་ཆེས་ཡོད། ཨ་ནི་འདི་དངོས་གནས་ཡིན་མིན་ཧ་མ་སོང་། ང་ད་ཡིད་ཆེས་ཡོད། ད་འོ་དེ་འོ་དེ་ད་ཡང་འགྲོ་འདུག་ཨོ་19་ལ་20། དྲི་བ་20་ལས་བཟོ་ཡེ། དྲི་བ་20་ག་རེ་འདུག་ལབ་ན། ཁྱོད་རང་ནི་ཁ་ལོ་ར་ཊི་བེ་ཊན་གྱི་བོད་པ་གི་རྣམ་རྟོག་ལ་ཡིད་ཆེས་ཡོད་ལབ་ཤག་བོད་པའི་རྣམ་རྟོག་ཡིད་ཆེས་ཡོད་ལབ་ན་ང་ཡོད་ར་གྲོང་གསེབ་ན་ཡོད་ར་ཁ་ཤས་ལ་ཡིད་ཆེས་ཡོད། ཁ་ཤས་ལ་ཡིད་ཆེས་མེད་ཡ། ཨ་ནི་མང་ཆེ་ད་ཁ་ལོ་ངའི་ཨ་མ་པ་ལ་ཡིན་ན་ཨ་མ་མི་ཚེ་རྣམ་རྟོག་ལ་མང་བརྩི་གི་རེད་ཡ། So that's why, so ཁ་ལོ་འོ་དེ་སོང་ནི་ང་ར་དེ་ཤི་ཁ་ལོ་རྣམ་རྟོག་དེ་ཤི་ཕྱི་རུ་དང་ཨ་ནི་ང་ཁ་ལོ་རེད། དེ་བྱས་ན་ང་ཚོ་དགོང་དག་མཚན་ལ་རྒྱུག་ཤེས་ཤེས་ཡ་མ་རེད་ད། སེམས་སྡུག་ཐུབ་ཡ་མ་རེད་ད། ཨ་ནི་ཨིན་ཤེས་ཡ་མ་རེད། གདོང་པ་ལ་མེ་ཀབ་འདྲ་བོ་བྱུགས་ནས་ཨ་ནི་བསྡད་ཡ་མ་རེད། ཨེ་འགྲོ་རེད་ད། འོ་དེ་འདི་རྣམ་རྟོག་ཅི་ཡོད་ག་ཡིན་ན་ཁ་ལོ་རེད། ཨ་མ་ཨེ་ལས་འདུག་བདུད་མོ་དེ་ཚོ་བྱེད་དགོས་རེད་འགྲོ་དང་ཨེ་འགྲོ་ལས་དེ་ཡ། འོ་དེ་འདི་སི་ཡ་ང་འདི་བྱས་འདི་སྐོར་མི་ནི་ང་རྒྱུག་ཤེས་རྒྱག་དགོས་ཡ། དགོང་དག་དགོང་དག་ཡ་མ་རྒྱག་ན་ནི་སྐྲ་ཁ་ནི་ད་འོ་དེ་ང་ཁ་ཆུ་ལ་ན་དགོང་དག་མ་ཆག་མ་ནི་ན་མ་ལས་འོ་དེ་རྒྱུག་ཤེས་རྒྱག་ཨ་ནི་འོ་དེ་བྱས་ཡོད། ཨོ་ཁེ། ད་དེ་དྲི་བ་ཚང་མ་རྫོགས་སོང་། ཨ་ནི་ཚང་མ་ལོ་ཨ་ནི་ང་ཚོ་ཉིན་ཐོ་དེ་ངའི་ཉིན་ཐོ་དེ་ཨ་ནི་ཁ་ལོ་རེ་སྤྲོ་ཡོང་ར་ཡོད། ཨ་ནི་ཚང་མ་ལོ་གི་ཁ་ལོ་ངའི་སྔོན་མ་གི་བློག་དེ་ཁ་ལོ་རེ་བི་ཌིའོ་བཟོས་ཡོད་དེ། ཀོ་མེན་ནང་ཁ་ཆེ་ལ་ན་ནི་ཕེ་མི་ལི་བི་ཌིའོ་བཟོས་ད་ལ་ཤ། ཕེ་མི་ལི་བི་ཌིའོ་བཟོས་ལ་ཁ་ཁ་ཆེ་ལ་ན་ནི་ང་དང་ཨ་མ་པ་ལགས་ཚང་མ་ལ་ཨ་ཆེ་འདི་ཚང་མ་ཏིས་དཀའ་ལས་འདུག་ཡ། ཊའིམ་སི་པེན་བྱས། མཉམ་དུ་ཊའིམ་དུས་ཚོད་ཏག་ཏག་ག་ལེ་ལ་ག་ལེ་ཧ་གོ་འདུག་ཨ་ནི་ཝིག་ཨེན་གཅིག་པོ་སླེབས་འདུག་ཡ། ཨ་ནི་ཝིག་ཨེན་ལ་ཁ་ལོ་ཡིན་ན་ཅིག་སོ་སོ་ལས་ཀ་འགྲོ་དང་ག་རེ་ཡིན་ན་ཅིག་དོན་འགྲོ་ཕྱིན་དང་ཨ་ནི་ཏིས་དཀའ་ལས་ཧ་གོ་འདུག་ཨ་ནི་པ་ལགས་མ་ཏིས་ངལ་གསོ་རྒྱག་འགྲོ་དང་རེ་སི་བྱས་འགྲོ་དང་ནང་དེ་ཨ་ནི་ཁ་ལ་ཕར་ཚུར་ལྟད་མོ་འགྲོ་དང་ཨ་ནི་ཕྱིན་ཕར་ཚུར་འགྲོ་ཚུར་འགྲོ་ཨ་ནི་བྱེད་འདུག་ཡ། ཨ་ནི་ཡིན་ནའི་ཡ་ཨ་ནི་ང་ཚོ་དུས་ཚོད་ཡག་པོ་རག་པ་ཡིན་ན་ཨ་ནི་ང་ཚོ་ནི་ཁ་ལོ་རེ་ངའི་པ་ལགས་མ་ཁྲིད་ལས་གོ་གཞན་པ་ནི་ང་རང་རང་ཡུ་ཊུབ་བཟོས་རེད། ཡ་ཡ། ཨ་ནི་ཡ་ཡ་ཨ་ནི་དེ་ནས་ནེག་སི་བློག་དེ་ལ་མཇལ་ཡོང་། ཨ་ནི་དེ་ངས་ཉིན་དུ་ཅི་ནས་དེ་འགྲོ་ཡོད་ར་ཡོད། བའི།